ཤར་སྒང་པ་སངས་ཚེ་རིང་གིས་རྒྱལ་བའི་བཀའ་དྲིན་རྗེས་དྲན་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་བྱེད་པའི་ང་ཚོ་ལེ་ཚན་11པ་དེ་ལ་མཛའ་ཞིང་བརྩེ་བའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཁམས་བཟང་། བྱོན་པ་ལེགས་ཞེས་ནས་ཞུ་ཡ་ཡིན། ད་དེ་རིང་ལེ་ཚན་11པ་འདིའི་ནང་ལོགས་ལ་ད་སྲིད་སྐྱོང་མང་མོས་ཀྱི་འོས་འདེམས་བྱས་བཞག་པའི་སྲིད་སྐྱོང་འདི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་བཀའ་ཤག་འོ་ད་ལྷན་རྒྱས་ག་འདྲས་བསྐོ་གི་རེད། བཀའ་བློན་རྣམ་པ་ཚོ་ག་འདྲས་བསྐོ་གི་རེད། ད་མི་ནི་སི་ཊར་དེ་ཚོ་ག་འདྲས་བསྐོ་གི་རེད། འདི་སྐོར་དེ་ཅིག་ཞུ་གི་ཡིན། བྱས་ཙང་འདི་ད་བཅའ་ཁྲིམས་ཀྱི་དོན་ཚན་22པ་དུ་ཆགས་བསྡད་ཡོད་རེད། བཀའ་བློན་འོས་འདེམས་ཟེར་བྱས་ཡོད་རེད། འོ་བྱས་ཙང་Election of the བཀའ་བློན་ཟེར་དེ་རེད། དང་པོ་ངས་འགྲེལ་བཤད་ཅིག་མདོར་བསྡུས་བརྒྱབ། ཨ་ནི་འདི་རྗེས་ལ་བཅའ་ཁྲིམས་ལུང་འདྲེན་ཞུ་གི་ཡིན། བྱས་ཙང་ད་ང་ཚོ་མང་ཚོགས་ཀྱི་འོས་འདེམས་བྱུང་བའི་གི་སྲིད་སྐྱོང་སུ་ཕེབས་པ་ཡིན་ན་ད་དེ་གི་ཁོ་རང་གི་བཀའ་ཤག་འོ་འདུག་སེ་མ་ད་བཀའ་བློན་འདུག་སེ་མ་འོས་འདེམས་ཁོ་རང་གི་ཐུགས་འདོད་ནང་བཞིན་འདུག་སེ་བསྐོས་ཆོག་གི་ཡོད་རེད། བྱས་ཙང་འདི་བཀའ་བློན་བདུན་མང་མཐའ་རེད། མང་ཤོས་འདི་བཀའ་བློན་བདུན་ལས་ལྷག་བསྐོས་ཆོག་གི་མ་རེད། ཉུང་ང་གཅིག་ལྕོགས་བྱས་ན་འགྲིག་གི་ཡོད་རེད། ད་བདུན་ཟེར་གྲངས་ཀ་འདི་ག་རེ་ཟེར་ང་ཚོ་ལྷན་ཁང་བདུན་ཡོད་པ་སོང་ཙང་ད་མི་ནི་སི་ཊར་བདུན་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་འདི་བདུན་འདི་གི་ལོ་རྒྱུས་ཆ་ཚང་ཅིག་སྲིད་སྐྱོང་གི་གྲོས་ཚོགས་ཀྱི་ནང་ལོགས་ལ་ནི་སྤྱན་འབུལ་ཞུ་གི་རེད། ཨ་ནི་ཡིག་ཐོག་ནས་ཕུལ་གི་རེད། འོ་དེ་འདྲའི་བྱས་ནས་འདུག་སེ་འགྲོ་བསྡད་ཡ་རེད། བྱས་ཙང་དེ་ཆ་ཚང་ཕྱིན་ནས་ད་གྲོས་ཚོགས་ཀྱི་འཐུས་མི་ཚང་མ་གིས་ད་སྤྱི་མོས་ཟེར་གྱི་ཡོད་རེད། སྤྱི་མོས་ཟེར་དུས་ག་ནས་ད་100%་ད་འོས་པ་ཟེར་གྱི་ཡོད་རེད་བ། འོ་ད་དེ་མེ་ཇོ་རི་ཊི་ཟེར་དེ་རེད། ད་སྤྱི་མོས་བྱུང་བ་ནི་བཀྲ་ཤིས་བདེ་ལེགས་རེད། ལོ་རྒྱུས་རང་བཞིན་གྱི་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ད་སྤྱི་མོས་མ་བྱུང་བ་ཡིན་ན་མང་མོས་ཟེར་དེ་རེད། ད་མེ་ཇོ་རི་ཊི་ཟེར་དེ་རེད། འདུག་སེ་མ་ཆགས་དུས་ད་སྤྱི་མོས་ཟེར་དེ་ད། ད་ལྟའི་ཆ་ལ་ཁག་པོ་འདྲ་ཞིག་རྣམ་པ་ཚོས་གྲོས་ཚོགས་གཟིགས་ཀྱི་ཡོད་རྒྱུ་རེད་པ། བྱས་ཙང་གྲོས་ཚོགས་ཀྱི་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་ག་དུས་ཡིན་ནའི་དགག་བྱ་གནང་གི་ཡོད་རེད། དེ་ཁོ་རང་གི་གསལ་བཤད་ཡང་འདུག་སེ་ཡོད་རེད། བྱས་ཙང་སྤྱི་མོས་ཏོག་ཙམ་ཁག་པོ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་མང་མོས་སུ་ལ་མ་བྱུང་བའི་གི་དེ་ནས་བཀའ་བློན་གྱི་འོས་གཞི་དེ་ལ་གྲོས་ཚོགས་ཀྱི་ངོ་ཡོད་བཟོ་ཡ་དེ་དང་ངོ་ཡོད་ཟེར་དུས་ག་ནི་སྐབས་དེ་དུས་ཀྱི་གྲོས་ཚོགས་ཀྱི་ཚོགས་འདུ་ནང་བཅར་བཞག་པའི་གི་ད་in person ཟེར་བ་འདི་གྲངས་ཀ་དེ་རེད། དཔེར་ན་ད་སྤྱི་འཐུས་45ཡོད་རེད། ཚོགས་གཙོ་ཕུད་པའི་གི་ད་44ཆ་ཚང་ཡོད་པའི་ཆ་བཞག་པ་ཡིན་ན། བྱས་ཙང་ངོ་ཡོད་ཀྱི་བརྒྱ་ཆ་50ལས་འོ་ཏོག་ཙམ་མ་ཉུང་བ་ཟེར་བ་དོན་དག་རེད། བྱས་ཙང་བརྒྱ་ཆ་50ཟེར་དུས་སྤྱི་འཐུས་44ཚོགས་འདུ་ལ་ཕེབས་ཡོད་པ་ཡིན་ན། འདི་འདྲ་བྱས་ཙང་བརྒྱ་ཆ་50ཟེར་དུས་ག་ནི་22ཆགས་འགྲོ་གི་རེད་བ། བྱས་ཙང་22་50ཆགས་འགྲོ་རེད། 21གིས་ད་ནི་འོས་ཤོག་ཐོབ་པ་ཡིན་ན་བཀྲ་ཤིས་བདེ་ལེགས་ཆགས་ཚར། བྱས་ཙང་བཀའ་བློན་བསྐོ་ཡས་ཀྱི་བརྒྱ་ཆ་དེ་མཐོན་པོ་ཞེ་དྲག་མ་རེད། ངོ་ཡོད་ཡིན་པ་སོང་ཙང་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་སྲིད་སྐྱོང་གིས་བཏོན་བཞག་པའི་གི་བཀའ་བློན་དེ་ད་ཆ་ཚང་ལ་ནི་སྤྱི་མོས་དང་མང་མོས་མ་བྱུང་བ་ཡོང་སྲིད་པ་རེད། འོ་ད་ཡོང་བ་ཡང་ཡོང་སྲིད་ཀྱི་རེད། གང་ལྟར་བྱུང་བ་ནི་བཀྲ་ཤིས་བདེ་ལེགས་རེད། ཨ་ནི་མ་བྱུང་བ་ཡིན་པས་ན་ད་འདི་གའི་གྲངས་ཡང་འོས་གཞི་གསར་པ། བཀའ་བློན་གྱི་འོས་གཞི་གསར་པ་སྲིད་སྐྱོང་གིས་ད་ལྟ་གོང་ནང་བཞིན་བྱས་ནས་འགྲོ་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་མདོར་བསྡུས་ན་ད་སྲིད་སྐྱོང་གི་བཀའ་བློན་བསྐོ་ཡ་དེ་གྲོས་ཚོགས་ཀྱི་ཚོགས་འདུ་རང་ལ་མ་གཏོགས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་འགྲོ་སྟངས་ཅིག་རྩ་ནས་ཡོད་མ་རེད། འོ་དེ་འདྲས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་ངས་ད་དེ་ལུང་འདྲེན་ཞུ་གི་ཡིན། དེ་འདྲས་སོང་ཙང་གྲོས་ཚོགས་སྤྱི་ཟླ་3པ་དང་9པ་ལ་མ་གཏོགས་ད་བཀའ་བློན་བསྐོ་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། འདི་གནད་འགག་འདུག་སེ་རེད། དོན་ཚན་21པ་དེ་བཀའ་བློན་འོས་འདེམས་ཟེར་དེ་རེད། འདེམས་ཐོན་ཐོག་དམ་འབུལ་ཟིན་པའི་སྲིད་སྐྱོང་དེ་རང་གི་བཀའ་ཤག་ལྷན་རྒྱས་སུ་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མ་འགལ་བའི་མི་འགྲོ་ཡི་མིང་དང་ལོ་རྒྱུས་བཅའ་ཁྲིམས་དོན་ཚན་21པར་གསལ་བའི་འོས་ཆོས་ཚང་ལུགས་བཅས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་དང་སྦྲགས་དམ་འབུལ་ཞུ་རྒྱུ་དང་། དེའི་ཐོག་སྤྱི་མོས་བྱུང་ན་སྨོས་མེད་དང་། མ་བྱུང་ཚེ་སྤྱི་མོས་མ་བྱུང་བའི་འོས་གཞི་སོ་སོའི་ཐོག་ལབ་དགོས་རེད་ད། ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱེད་དགོས། འོ་ད་འདི་རེད། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གིས་བཀའ་བློན་དུ་བསྐོ་གཞག་བྱ་རྒྱུ། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ་འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ། བཟོ་ལྟ་འདུག་སེ་རེད། བྱས་ཙང་སྲིད་སྐྱོང་གིས་ད་བཀའ་བློན་བསྐོ་ཡ་ལ་དེ་ནས་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བ་ཟེར་བ། བྱས་ཙང་བརྒྱ་ཆ་50ཟེར་དུས་ག་ནས་ད་སྤྱི་འཐུས་44དང་གོང་ལ་ཞུས་པ་ནང་བཞིན་གསང་བའི་འོས་ཤོག་འཕང་གི་རེད། འདི་ལག་པ་བརྐྱང་ཡ་འདི་འདྲ་མ་རེད། འོ་འདུག་ཕུལ་ནས་ད་21གིས་རག་སོང་ན་ད་ཆགས་ཚར་བ། ཕྱེད་ཀ་ལས་ ཨ་ནི་གཅིག་གིས་མང་ཆགས་སོང་ན་འདུག་སེ་མར་བཀྲ་ཤིས་བདེ་ལེགས་ཟེར་ན་འདུག་སེ་རེད། བྱས་ཙང་རྣམ་པ་ཚོ་ད་དེ་རིང་ངས་སྲིད་སྐྱོང་གི་བཀའ་བློན་འདེམས་སྟངས་དེ་འདུག་ཞུས་པ་ཡིན། ལེ་ཚན་རྗེས་མ་ལ་རིམ་པ་བྱས་ནས་ད་བཅའ་ཁྲིམས་ཆ་ཚང་ཅིག་འགྲེལ་བཤད་བྱེད་ཐུབ་ཀྱི་རེད། རྣམ་པ་ཚོས་ཐུགས་ཕན་གསོས་ཀྱི་ཡོད་པས་ན་ངེས་པར་དུ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་།